ཨོ། ད་ཀླུ་མཁར་བྱམས་ཀྱི་ཚོགས་གཙོ་གཙོ་བྱས་པའི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡིན། ད་བདུན་ཕྲག་སྔོན་མ་ནང་ལོགས་ནས་ནི་ང་ཚོས་ད་རྒྱ་ནག་གི་ལོ་རྒྱུས་སྨྲ་བ། ལྷག་པར་དུ་1849་རྗེས་ཀྱི་ལོ་རྒྱུས་འབྲི་མཁན་དེ་ཚོ་ཡིས་ཨ་ནི་ད་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་བརྒྱབ་ཡ། དེའི་སྐོར་དང་། ལྷག་པར་དུ་ད་ཅིག་བོད་རིག་པའི་མཁས་པ་ཆེན་པོ་ཡིན་ཟེར་ཡ་ད་ཡ་ཧན་ཀྲང་ལྟ་བུ་དཔེ་མཚོན་ལ་དྲངས་ནས་ཨ་ནི་ཁོ་རང་གི་ད་ལོ་རྒྱུས་ཡིག་ཆ། ཅིག་རྒྱ་གི་ཡིག་ཆ་ཁུངས་བཙན་དེ་ཚོ་མ་དཔེ་ནས་ཚར་ལ། མ་ཡིག་དང་བཅས་པ་ཨ་ནི་བཟོ་བཅོས་བྱེད་རྒྱུ་དེ་འདྲ་གི་གནས་སྟངས་དང་། ད་དེ་ག་འདྲ་ཅིག་བཟོ་བཅོས་བྱེད་ཡོད་ན་དེའི་སྐོར་དེ་ངོ་སྤྲོད་བྱས་ཟིན་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཚན་པ་དང་པོ་དེ། ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བོད་ཀྱི་ཞིང་བྲན་སྐོར་ལ་ད་གོང་ནས་བཤད་ཡ་ནང་བཞིན་ཡ་ཧན་ཀྲང་གིས་བོད་ཀྱི་འབངས་མི་སེར་འབངས་མི་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཞིང་བྲན་ཟེར་ཡ་དེ་ལ་བསྒྱུར་ཞིང་། དེ་ཡིན་དུས་སྒང་ལ་ད་དེ་འདྲ་གི་ད་ལོ་རྒྱུས་དངོས་ལ་ནི་བཟོ་བཅོས་དང་ཡིག་ཆ་ཡིག་ཚང་རྙིང་པ་དེ་ཚོ་བཟོ་བཅོས་བྱེད་རྒྱུ་གི་དེའི་གི་གྲུབ་འབྲས་དེ་རྦད་དེ་ད་རྒྱ་ནག་ནས་ས་ཆ་རྡོ་ཆས་བྱས་ཡ་ནི་ཁྱབ་བསྡད་ཡོད་ཡ་དེ་འདྲ་ད་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ད་འདིའི་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་གསར་གཏོད་བྱས་པ་ཡང་ན་གསར་བཟོ་བྱས་པའི་བོད་ཀྱི་ཞིང་བྲན་ཟེར་ཡ་གི་ད་དེའི་སྐོར་ལ་ཨ་ནི་ཡིག་ཆ་རྫུན་མ་བཟོ་རྒྱུ། ད་ཡིག་ཆ་དེ་ཚོའི་ནང་ལོགས་ནས་ནང་འགལ་ད་འགལ་བ་ཆེན་པོ་ཡོད་ཡ་གི་སྐོར་ཨ་ནི་ཐེར་འདོན་བྱས་ནས་ངོ་སྤྲོད་བྱེད་ཡ་རེད་ཤག་དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་ཡོད་ཡ་གི་ཡིག་ཆ་དེ་ཚོ་ལ་རྒྱུས་ཡོད་མཁན་ཅིག་ཡིན་ན། ད་ཚང་མ་གི་ཧ་གོ་ཡ་ལ་ད་རྒྱ་ནག་གི་ཡིག་ཆ་གཞུང་འབྲེལ་དང་ད་ཅིག་ལོ་རྒྱུས་སྨྲ་བ་དེ་ཚོ་ལྷག་པར་དུ་གཞུང་འབྲེལ་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་བོད་རྙིང་པ་ཞིག་ད་བོད་གསར་རྙིང་བཤད་དུས་སྒང་ལ་ད་བོད་ཀྱི་སྐོར་བཤད་དུས་སྒང་ག་དེ་ཡིན་ན་བོད་རྙིང་པ་ཅིག་བཤད་དགོས་པ་རེད། ད་དེ་རྦད་དེ་སྔོན་འགྲོའི་ཆ་རྐྱེན་འདྲ་བོ་ཅིག་རེད། དེ་ནས་བོད་རྙིང་པ་བཤད་དུས་སྒང་ལ་བོད་རྙིང་པ་གི་བོད་ཀྱི་སྤྱི་ཚོགས་རྙིང་པ་ནང་ལོགས་ལ་ཨ་ནི་བོད་མི་རིགས་ཀྱི་བརྒྱ་ཆ་95་མི་རབས་ནས་མི་རབས་དུ་ཨ་ནི་ཞིང་བྲན་ཡིན་ཟེར། ད་དེ་ཚིག་དེ་རྦད་དེ་ད་ཕལ་ཆེར་རྒྱ་ནག་གི་སློབ་ཆུང་གི་སློབ་མ་ཚང་མ་གི་ཨ་ནི་ད་ཤེས་ཡ་གི་དེ་འདྲ་གནས་སྟངས་ཅིག་རེད། ད་ས་སྐྱ་རྡོ་ཆས་དེ་འདྲ་ཅིག་བྱས་ཡོད་རེད། ད་དེ་འདི་སྒང་ལ་ད་དཔེར་ན་འདི་འདྲ་གོ་ཡ་གི་ད་ཚིག་འདི་གོ་ཡོད་ཡ་གི་ད་ཡིག་ཆ་དེ་ཚོ་མར་བཤད་ན་འདི་ནས་དཔེ་མཚོན་བཞི་འདྲ་བོ་ཅིག་ལུང་འདྲེན་བྱས་འདུག་ད་དཔེར་ན་དང་པོ་དེ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་གཞུང་ལས་ཁང་གི་ཨ་ནི་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་ཡ་དེ། དེའི་ནང་ལ་འཁོད་ཡོད་པ་དང་། དེ་ཡང་ཀྲུང་དབྱང་ཡིག་ཆ་དཔེ་སྐྲུན་ཁང་གི་པར་སྐྲུན་གྱིས་1991ལོའི་ཟླ་བ་10པའི་ནང་པར་སྐྲུན་བྱས་ཡ་དང་ནི་དེའི་གི་ཤོག་གྲངས་46ནང་ལ་ཚིག་འདི་ཡོད་རེད་ཟེར། ད་སོ་ལྟ་བྱེད་ས་གཉིས་པ་དེ་ཨ་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་གི་དོན་རྒྱུ་གི་ཨ་ནི་བོད་ཞི་བའི་བཅིངས་འགྲོལ་ཐོན་ནས་ལོ་60ཐམ་པ་ཟེར་ཡ་དེ་ད་དེ་དྲ་རྒྱ་སྒང་ལ་ཡོད་ཡ། ཨ་ནི་2011ལོའི་ཟླ་བ་7པའི་ཚེས་11ཉིན་ཐོན་རྒྱུ། ད་སོ་ལྟ་བྱེད་ས་གསུམ་པ་དེ་ཨ་ནི་རྒྱལ་ཁབ་སློབ་གསོ་ཨུ་ཡོན་ལྷན་ཁང་གི་ཨ་ནི་རྨང་གཞི་སློབ་གསོ་སི་གི་ཨ་ནི་སྒྲིག་རྒྱུ་གི་སློབ་ཆུང་སློབ་མའི་ཨ་ནི་རྒྱལ་ཁབ་ཀྱི་གནས་སྟངས་ཅི་ཤེས་པ་ཟེར་ཡ་གི་དེའི་ནང་ལོགས་ན་ཨ་ནི་སློབ་ཆུང་གི་འཛིན་གྲྭ་མཐོ་བ་ལ་ཨ་ནི་ཁ་སྣོན་བྱས་པའི་ཨ་ནི་ཀློག་དེབ་ཟེར་ཡ་དེའི་ནང་ལོགས་ལ་བཀོད་ཡོད་པ་དང་། ཨ་ནི་དེ་ཡང་རྒྱ་ནག་གི་ན་གཞོན་བྱིས་པའི་པར་སྐྲུན་ཁང་གི་ཨ་ནི་1998ཟླ་བ་7པའི་ཚེས་ཟླ་བ་7པའི་ནང་ལ་པར་སྐྲུན་བྱས་པ་དང་། དེའི་ཤོག་གྲངས་35ནང་ལ་ཡོད། དེ་ནས་སོ་ལྟ་བྱེད་ས་བཞི་བ་དེ་ལྟ་བུ་ཚོ་ན་པའེ་ཏུ་ད་རྒྱ་ནག་གི་དྲ་རྒྱ་ད་པའེ་ཏུ་ནང་ལོགས་ཀྱི་ཨ་ནི་བོད་ཀྱི་ཞིང་བྲན་ས་ཡ་མང་པོ་ཨ་ནི་བཅིངས་འགྲོལ་ཐོབ་པའི་རྗེས་དྲན་གྱི་ཉི་མ་ཟེར་ཡ་དེ་གི་ ཨ་ནི་དེའི་ནང་ལོགས་དེའི་གི་དོན་ཚན་ནང་ལོགས་ལ་ཡོད་པ། དེ་ཡང་2014ལོའི་ཟླ་བ་6པའི་གི་པར་གཞི་ནང་ན་ཡོད་པ། ད་གོང་ནས་ཟུར་ལྟ་དང་གོང་དུ་གོ་ཡོད་ཡ་གི་ད་ཅིག་ཡིག་ཆ་དང་དེ་ཚོ་མ་ངོ་སྤྲོད་ཀྱི་རེད། ད་ཡ་ཧན་ཀྲང་གིས་ད་དེ་ད་བཟོ་བཅོས་བཞག་དུས་སྒང་ལ་ཨ་ནི་ཡིག་ཆ་དེ་ཚོ་བཟོ་བཅོས་བཞག་དུས་སྒང་ལ་ཁོ་ཅིག་བཟང་ན་ངན་ན་ཁོ་རང་གི་ག་རེ་ཟེར་དགོས་རེད། ད་ཡིག་ཚང་རྙིང་པ་ཅིག་ལ་ཨ་ནི་བལྟས་ཡོད་ཡ་དང་ཁུངས་བཅོལ་ཡོད་ཡ་གི་ཨ་ནི་རྣམ་པ་རྫུན་མ་ཅིག་བསྟན་ནས་ཨ་ནི་ཁོ་ད་གཡོ་བཅོས། ལོ་རྒྱུས་ཡིག་ཆ་གཡོ་བཅོས་བྱས་ཡོད་རེད། ཡིན་ན་ཡང་ད་བོད་མི་རིགས་ཀྱི་བརྒྱ་ཆ་གི་95ཞིང་བྲན་ཡིན་ཟེར་ཡ། བརྒྱ་ཆ་95གི་གྲངས་ཀ་འདི་ད་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ཚད་ལྡན་ཟེར་དགོས་མ་རེད་པས། ད་རྒྱལ་ཁབ་ཀྱི་ཡིག་ཆ་དབང་གྲགས་གཉིས་ལྡན་གྱི་ཨ་ནི་ད་ལས་ཁུངས་འདི་གི་ཨ་ནི་ཁྱབ་བསྒྲགས་བྱེད་རྒྱུ་རེད། དེ་མ་ཟད་ད་སློབ་ཆུང་གི་སློབ་མའི་སློབ་མ་ལ་ཨ་ནི་ད་སློབ་གསོ་ད་སློབ་ཁྲིད་བྱེད་དུས་སྒང་ལ་ཨ་ནི་རྒྱལ་ཁབ་ཀྱི་གནས་སྟངས་ཡིན་པ་ཆེད་དུ་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་རྒྱ་ནག་དམར་ཤོག་གི་འདི་འདྲ་གི་བརྒྱ་ཆ་95ཟེར་ཡ་འདི་འདྲ་གི་སྤྲད་དུས་སྒང་ལ་འདི་ལ་ཅིག་ཁུངས་དང་ལུང་བརྒྱ་ཆ་95འདི་ཁུངས་ལུང་གང་ཡིན་པ་དེ་ད་རྩ་བ་ནས་ཁོ་བསྟན་དགོས་ཡ་གི་རྒྱུ་མཚན་ཁོ་རང་མཐོང་གི་ཡོད་མ་རེད། ཁོ་རང་ཚོའི་ངོས་འཛིན་དེ་ཨ་ནི་མི་མང་གི་ད་ལྟ་གི་ཚིག་འདི་ལ་དད་མོས་བྱེད་ཡ་ན་འགྲིག་གི་ཡོད་རེད་ཟེར་ཡ་གི་ད་དེ་འདྲ་གི་འདུ་ཤེས་ཅིག་བཟུང་ཡོད་རེད་ཟེར། ད་ཡིན་ན་ཡང་ཡ་ཧན་ཀྲང་གི་ཨ་ནི་ད་རྫུ་འཕྲུལ་ཆེན་པོ་འདི་གི་ཨ་ནི་ད་རྫུ་འཕྲུལ་ཆེན་པོ་བཏོན་ནས་ཨ་ནི་ཞིང་བྲན་གྱི་སྐོར་བཀོད་རྒྱུ་གི་བཟོ་བཅོས་བྱེད་རྒྱུ་འདི་གི་ད་རྒྱ་ནག་དམར་ཤོག་གཞུང་གི་ཁུངས་ལུང་མེད་པའི་དྲིལ་བསྒྲགས་དང་ཡང་ན་ཧམ་པ་ཚ་བོའི་དྲིལ་བསྒྲགས་ཀྱི་དགོས་མཁོ་དེ་སྐོང་ཐུབ་ཡོད་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ལུང་འདྲེན་16ད་ང་ཚོས་ལུང་འདྲེན་16ནང་ནས་ངོ་སྤྲོད་བྱས། ལུང་འདྲེན་16གི་གྲངས་ཀ་དེ་ནང་ན་བོད་ལ་ནི་ད་སེར་མོ་བ་དང་ཞིང་བྲན་ལས་ཨ་ནི་ད་གྲལ་རིམ་གཞན་དག་གི་ཨ་ནི་གྲལ་རིམ་གཞན་དག་མེད་ཡ་འདྲ་བོ་ཆགས་ཡོད་རེད་ཟེར། དེ་མཚན་ཉིད་ད་ཡོད་མ་རེད། དེ་འདྲའི་སྒང་ལ་ད་བོད་ཀྱི་ཞིང་བྲན་གྱི་གྲངས་ཚད་དེ་ཨ་ནི་ད་ང་ཚོ་འདི་ན་རེའུ་མིག་གསུམ་ཚེག་བཞི་ཨི་གི་ནང་ལ་བཀོད་ཡ་དེ་ལ་ནི་སུ་ལྟ་ཅི་ན་ཤེས་གི་རེད། ད་འདི་གི་གྲངས་འབོར་དེ་ཞིང་བྲན་གྱི་ཁ་ཨ་ནི་ཞིང་བྲན་གྱི་གྲངས་འབོར་ཁ་ལ་ཨ་ནི་སེར་མོ་བ་གྲངས་འབོར་བཞག་དེ་འབུམ་དྲུག་དང་ཁྲི་བཞི་བཅས། ད་འབུམ་དྲུག་དང་ཁྲི་བཞི་དེ་གི་ད་བརྒྱ་ཆ་དྲུག་དེ་མ་རྩིས་གྲངས་སོང་ན་བརྒྱ་ཆ་67ཆགས་ཀྱི་ཡོད་རེད། ད་བརྒྱ་ཆ་95བྱུང་ཡོད་མ་རེད། ད་ཡོང་གི་ཡོད་མ་རེད། ད་གལ་ཏེ་ཨ་ནི་ཞིང་བྲན་གྱི་གྲངས་ཚད་དེ་བརྒྱ་ཆ་95འཕེལ་དགོས་པ་ཡིན་ན། ཨ་ནི་ད་ཡིན་བརྒྱ་ཆ་95ཡིན་དགོས་ན་ད་གོང་གི་གྲངས་ཀ་འབུམ་ད་འདི་ག་རེ་སེར་མོ་བ་དང་ཞིང་བྲན་གྱི་འབུམ་དྲུག་དང་ཁྲི་བཞི་གི་ད་དཔེ་དེ་གྲངས་ཀ་དེ་ལོངས་དགོས་ཁོ་རང་ཡོད་མ་རེད། དེ་འདི་སྒང་ལ་ད་དངོས་གནས་ཀྱི་བོད་པ་གི་ཞིང་བྲན་གྱི་གྲངས་འབོར་དེ་བརྒྱ་ཆ་95ཡིན་དགོས་ན། ད་བོད་ཀྱི་གྲངས་འབོར་དེ་བོད་མིའི་གི་གྲངས་འབོར་དེ་ད་བོད་གཞུང་གི་དབང་སྒྱུར་གྱི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་བོད་ཀྱི་མི་འབོར་དེ་ཨ་ནི་མི་ས་ཡ་དྲུག་དགོས་ཀྱི་ཡོད་རེད་ཟེར། ད་དེའི་རྩིས་སྟངས་དེ་དཔེར་ན། ད་ཞིང་བྲན་ས་ཡ་དྲུག་གི་ཁ་ནི་ད་སེར་མོ་བ་གི་གྲངས་ཀ་དེ་འཐེན་ནས་ནི་དེ་གི་བརྒྱ་ཆ་95བྱས་ན། ད་བོད་ཀྱི་མི་འབོར་དེ་ད་ག་རེ་ཟེར་དགོས་རེད། ས་ཡ་དྲུག་དགོས་རེད། ད་དེ་གི་རྩིས་སྟངས་དེ་འདི་མ་གོ་འདུག་ད་ཡང་གལ་ཏེ་ཨ་ནི་ད་བོད་ཀྱི་སྤྱི་ཚོགས་རྙིང་པ་ནང་ཟེར་དགོས་མ་རེད། ད་བོད་ཀྱི་སྤྱི་ཚོགས་རྙིང་པ་ནང་ལ་ཨ་ནི་སེར་མོ་བ་དང་ཞིང་བྲན་ལས་གཞན་ད་སྤྱིར་བཏང་གི་འབངས་མི་སེར། ད་ག་ནང་བཞིན་ཡང་བཤུ་གཞོག་གྲལ་རིམ་ཡིན་ན་བཤུ་གཞོག་གྲལ་རིམ་གཞན་དག་ དེ་འདྲ་ཡོད་པ་བསམ་བློ་བཏང་ཡིན་ན། ད་ཞིང་བྲན་བརྒྱ་ཆ་95ཡིན་དགོས་ན། ད་དེ་ཞིང་བྲན་གྱི་གྲངས་འབོར་དེ་དེ་ལས་མང་དགོས་ཀྱི་ཡོད་རེད། དེ་མེད་ན་ཨ་ནི་ད་བརྒྱ་ཆ་95དེ་ཆགས་ཀྱི་ཡོད་མ་རེད། དེ་འདི་སྒང་ལ། ད་ཡིན་ན་ཡང་མི་ལ་ལས་འདི་འདྲ་ཚོད་དཔག་རྒྱག་སྲིད་ཀྱི་རེད། ད་བློ་རིག་ལྡན་པའི་ཡ་ཧན་ཀྲང་གིས་ཨ་ནི་གསར་གཏོད་བྱས་པའི་ཞིང་བྲན་འབུམ་དྲུག་དང་ཁྲི་བཞི་གི་ནང་གི་སྔོན་ལ་ནི། ཁོ་རང་གི་ཚིག་དེ་ཁ་སྣོན་བྱས་འདུག་འདི་དགོན་པ་ལ་གཏོགས་པ་ཟེར། དགོན་པ་ལ་དབང་བ་ཡང་ན་དགོན་པ་གི་ཁྱབ་ཁོངས་ཟེར་དེ་འདྲ་ཚིག་བྲིས་ཡོད་རེད། ད་ལུང་འདྲེན་16ནང་དེ་ཡོད། དེ་བྲིས་མི་འདུག་ཟེར། དེ་བྲིས་ཡོད་རེད། དེ་འདྲ་ཡིན་ན། ད་གོང་གི་བོད་མི་ད་བོད་ཀྱི་ཞིང་བྲན་དེ་ནི་ས་ཡ་དྲུག་གི་གྲངས་ཀ་དེ་ཆགས་ཀྱི་རེད། དེའི་ནང་ལོགས་ནས་ད་འབུམ་དྲུག་དང་ཁྲི་བཞི་དེ་ནི་དགོན་པ་ལ་གཏོགས་པའི་ནི་ཞིང་བྲན། དེ་ནས་ས་ཡ་ལྔ་དང་སུམ་འབུམ་དྲུག་ཁྲི་དེ་ནི་ད་ཅིག་དགོན་པ་མ་ཡིན་པའི་ཨ་ནི་གཞན་དག་གི་ད་བཤུ་གཞོག་གྲལ་རིམ་གྱི་ལ་དབང་བའི་ཨ་ནི་ཞིང་བྲན་རེད་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། ད་ཡིན་ན་ཡང་དེ་འདྲ་ཡིན་ན། ད་དགོན་པ་མ་ཡིན་པའི་ཨ་ནི་བཤུ་གཞོག་གྲལ་རིམ་ལ་ཨ་ནི་བཤུ་གཞོག་བྱེད་མཁན་གྱི་མི་འབོར་ག་ཚོད་ཅིག་ཡོད། ད་ཨ་ནི་སེར་མོ་བ་སུམ་འབུམ། སུམ་འབུམ། དེ་ནི་ད་ལྟ་གནས་སྐབས་རིང་ཨ་ནི་ད་སུམ་འབུམ་ཡིན་ན་ཨ་ནི་ད་གནས་སྐབས་རིང་ཨ་ནི་ད་བཤུ་གཞོག་གྲལ་རིམ་གཞན་དག་སེར་མོ་བ་དགོན་པ་མ་ཡིན་པ་ཨ་ནི་དེ་ཨ་ནི་ཁྲི་གསུམ་ཡོད་ཡ་གི་དབང་དུ་བཏང་ཡིན་ན། ཨ་ནི་ད་སེར་མོ་བ་གི་བཅུ་ཆ་གི་གཅིག་ཅིག་རྩིས་རྒྱག་ཡིན་ན། དེ་དང་། དེའི་དབང་དུ་བཏང་བ་དང་། ད་ག་ནང་བཞིན་ཨ་ནི་ང་ཚོའི་ཚོད་དཔག་ད་ཅིག་བོད་ལ་ཨ་ནི་ག་རེ་ཟེར་རེད། ཞིང་བྲན་ལས་ཞིང་བྲན་མ་ཡིན་པ། ཞིང་བྲན་མ་ཡིན་པ་གི་ཨ་ནི་དང་ཨ་ནི་ཞིང་བྲན་མ་ཡིན་པ་གི་ཨ་ནི་བཤུ་གཞོག་གྲལ་རིམ་གི་ཨ་ནི་སྤྱི་བཏང་གི་ད་འབངས་མི་སེར་དེ་ཡང་མེད་པའི་དབང་དུ་བཏང་ཡིན་ན། དེ་འདྲ་ཡིན་ན། ད་ཡིན་ན་ཡང་ད། གལ་ཏེ་ཨ་ནི་བོད་ཀྱི་སྤྱི་ཚོགས་རྙིང་པ་ནང་ལོགས་ལ་ཨ་ནི་ད་དགོན་པ་མ་ཡིན་པའི་བཤུ་གཞོག་གྲལ་རིམ་ཁྲི་གསུམ་དེ་ཁྲི་གསུམ་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། གྲངས་ཀ་དེ་ཆགས་ཀྱི་ཡོད་རེད། དེ་འདི་གང་ལ་ད་ཞིང་བྲན་གྱི་གྲངས་འབོར་དེ་མ་མཐའ་ཡང་ཨ་ནི་ས་ཡ་དྲུག་དང་ཉིས་འབུམ་བདུན། ཉིས་འབུམ་བདུན་ཁྲི་དགོས་ཡོད་རེད། དེ་འདྲ་ཡིན་ན་ད་གཟོད་ཨ་ནི་བོད་ཀྱི་མི་འབོར་གྱི་བརྒྱ་ཆ་95དེ་ཨ་ནི་མི་རབས་ནས་མི་རབས་ལ་ཨ་ནི་ཞིང་བྲན་ཡིན་པ། དེ་ཨ་ནི་ད་བརྒྱ་ཆ་95དེ་ཞིང་བྲན་ཡིན་པ་ཆགས་ཀྱི་ཡོད་རེད། ད་དེའི་གི་རྩིས་འགྲོ་སྟངས་དེ་ཨ་ནི་ད་ལྟ་ད་བོད་ཀྱི་ཞིང་བྲན་ས་ཡ་དྲུག་དང་ཉིས་འབུམ་བདུན་ཁྲི་སྒང་ལ་ཨ་ནི་སེར་མོ་བ་སུམ་འབུམ་གསུམ་དང་དེའི་སྒང་ལ་ཨ་ནི་ག་རེ་བཤུ་གཞོག་གྲལ་རིམ་ཁྲི་གསུམ་ཨ་ནི་མཐའ་མཇུག་ད་དེ་འདྲ་རྩིས་རྒྱག་ཡིན་ན་ད་གཟོད་ཨ་ནི་དེ་འདྲ་དབང་དུ་བཏང་ནས་ཨ་ནི་ད་མ་རྩིས་རྒྱག་ཡིན་ན་ད་གཟོད་ཨ་ནི་བརྒྱ་ཆ་95ཟེར་ཡ་དེ་བྱུང་གི་ཡོད་རེད་ཟེར། དེ་འདི་སྒང་ལ་ད་གལ་ཏེ་འདི་ལྟ་བུ་ཡིན་པའི་དབང་དུ་བཏང་ཡིན་ན། ད་བོད་ནང་ལོགས་ཀྱི་མི་འབོར། ད་ ད་འདི་བོད་ཟེར་ཡ་འདི་བོད་གཞུང་གི་ཁྱབ་ཁོངས་ལ་གོ་དགོས་རེད་བ། བོད་གཞུང་གི་ཁྱབ་ཁོངས་ལ་མ་མཐའ་ཡང་བོད་ཀྱི་མི་འབོར་དེ་ཨ་ནི་ས་ཡ་དྲུག་དང་འབུམ་དྲུག་ཆགས་དགོས་འདུག་ཟེར། ད་དཔེར་ན་ས་ཡ་དྲུག་དང་ཉིས་འབུམ་བདུན་ཁྲི་ཁ་ཨ་ནི་འབུམ་གསུམ་བཞག་དེའི་སྒང་ལ་ཨ་ནི་ཁྲི་གསུམ་བཞག་འདི་ད་མཐའ་མཇུག་ཨ་ནི་ས་ཡ་དྲུག་དང་འབུམ་དྲུག་ཆགས་ཀྱི་ཡོད་རེད། དེ་མ་ཟད་ད་གལ་ཏེ་འདི་འདྲ་གི་ཚོད་དཔག་གི་སྒང་ནས་ཨ་ནི་བཤུ་གཞོག་གྲལ་རིམ་དང་ཨ་ནི་སྤྱིར་བཏང་གི་འབངས་མི་སེར་གི་མི་འབོར་དེ་ཨ་ནི་མང་རུ་འགྲོ་གི་ཡོད་རེད། དེ་འདིའི་སྒང་ལ་ད་བོད་ཀྱི་མི་འབོར་ག་རེ་ཟེར་དགོས། ད་རང་བཞིན་གྱི་བོད་ནང་ལོགས་ཀྱི་མི་འབོར་གྱི་གྲངས་ཀ་དེ་ཨ་ནི་ཡར་མཐོ་རུ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་ན། འདིའི་གི་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་སྒྲུང་སྒྲིག་རྒྱུ་དེ་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། རྒྱ་ནག་དམར་ཤོག་གི་དོན་དངོས་སུ་ཨ་ནི་ཁོ་རང་ཚོའི་བོད་རྙིང་པ་བོད་ཀྱི་སྤྱི་ཚོགས་རྙིང་པ་ནང་ལོགས་ལ་བོད་ཀྱི་མི་འབོར་དེ་མ་མཐའ་ཡང་ས་ཡ་དྲུག་དང་འབུམ་དྲུག་ཡིན་པ་ཁོ་རང་ཚོ་ངོས་ལེན་བྱེད་ཐུབ་ཀྱི་མ་རེད། བྱེད་ཕོད་ཀྱི་མ་རེད། རྒྱུ་མཚན་ཆི་ཟིག་ཡིན་ན། དེ་རིང་ཁ་སང་དེ་རིང་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་བོད་པ་ནི་བོད་ཀྱི་མི་འབོར་ཨ་ནི་མང་ན་ཨ་ནི་ས་ཡ་གསུམ་ད་ཆགས་ཀྱི་ཡོད་མ་རེད་ཟེར། དེ་བོད་ཟེར་ཡ་འདི་ཨ་ནི་བོད་རང་སྐྱོང་ལྗོངས་གོ་ཆེ། ཆེས་མང་ན་ཨ་ནི་ས་ཡ་གསུམ་ལང་གི་ཡོད་མ་རེད། ད་ག་ནང་བཞིན་ད་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་ཡ་གི་ད་སི་ཁྲོན་ཀན་སུའུ་ཡུན་ནན་ཆིང་ཧའེ་ལ་སོགས་པ་གི་མི་འབོར་དེ་ཁ་སྣོན་བྱས་ན་ད་ཆེས་མང་ན་ས་ཡ་དྲུག་ད་འདི་རྒྱ་ནག་གཞུང་གི་བྱེད་སྟངས་དེ་ར་ཨ་ནི་རྒྱ་ནག་གཞུང་གི་ཀྲུང་གོ་དྲ་རྒྱ་ཟེར་ཡ་དེའི་ནང་ལོགས་ཀྱི་ཨ་ནི་བོད་ཀྱི་མི་འབོར་ཟེར་ཡ་གི་དེའི་ནང་ལོགས་ལ་ཨ་ནི་འདི་འདྲ་བཀོད་ཡོད། དེ་འདྲ་ཡིན་ན། ད་དེ་འདྲ་གོང་གི་ད་ག་རེ་ཟེར་དགོས་རེད། ཚོད་དཔག་བྱེད་ཡ་འདི་ལྟར་སོང་ན་ཨ་ནི་ལོ་100གི་སྔོན་ལ་ཨ་ནི་བོད་ནང་ལོགས་ཀྱི་མི་འབོར་གྱི་གྲངས་ཀ་དེ་ད་ཁ་སང་དེ་རིང་གི་རྒྱ་ནག་དབང་སྒྱུར་འོག་ལ་ཡོད་ཡ་གི་བོད་མི་ཡོངས་ལས་ཨ་ནི་མང་བ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་གི་འདི་འདྲ་ཡིན་པའི་དབང་དུ་བཏང་བས་ན། ད་རྒྱ་ནག་དམར་ཤོག་གིས་བོད་པ། རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་ནས་བོད་པ་ག་ཚད་ཅིག་ཤི་ཡོད་རེད། ད་བོད་གཞུང་ད་རྒྱ་ནག་དམར་ཤོག་གིས་བྱས་ན་བོད་རང་སྐྱོང་ལྗོངས་ཁྱབ་ཁོངས་གཅིག་པུ་ལ་བོད་མི་ས་ཡ་དྲུག་དགོས་ཀྱི་ཡོད་རེད། ས་ཡ་དྲུག་དང་འབུམ་དྲུག་དགོས་ཀྱི་ཡོད་རེད། ད་ཁ་སང་དེ་རིང་རྒྱ་ནག་གཞུང་གི་བྱེད་སྟངས་ལ་བོད་རང་སྐྱོང་ལྗོངས་ལ་བོད་མི་ས་ཡ་གསུམ་མང་ན་ས་ཡ་གསུམ་ཙམ་ད་ཡོད་མ། དེ་འདྲ་ད་ས་ཡ་གསུམ་དང་འབུམ་དྲུག་ཨ་ནི་ག་བ་འགྲོ་བ་རེད། ཨ་ནི་ད་དེ་ཟེར་ཡ་ག་ཚད་ཅིག་ཤི་བ་ཡིན་པ། རྒྱ་ནག་གི་དབང་སྒྱུར་ནས་ག་ཚད་ཅིག་ཤི་བ་ཡིན་པ་དེ་མཚོན་གྱི་ཡོད་མ་རེད་པས། དེ་འདྲ་ཆགས་འགྲོ་གི་རེད། གཞན་ཡང་ད་རྒྱ་ནག་དམར་ཤོག་གི་རྒྱལ་སྲུང་སྤྱི་ཁྱབ་ཁང་གི་ཨ་ནི་ད་ལྟ་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་60ཟེར་ཡ་གི་རྒྱབ་ཤོག་དཀར་པོའི་དེབ་དེའི་ནང་ལོགས་ལ་ཨ་ནི་དེ་ད་གོང་གི་ཟུར་ལྟ་གཉིས་པ་དེ་རེད། དེ་ན་ཆི་ཟིག་གོ་གི་ཟེར་ན། བཅིངས་འགྲོལ་གི་སྔོན་ལ་ནི་བོད་གི་མི་འབོར་དེ་ས་ཡ་གཅིག་རེད། ཡིན་ན་ཡང་ད་ཡིག་ཆ་འདིའི་ནང་ལོགས་ནས་ནི་ཁོ་རང་ཁུངས་ལུང་ཅི་ཡང་བཀོད་མེད་པ་དེ་འདྲ་རེད། ཡིན་ན་ཡང་འདིའི་གི་འདི་ཕལ་ཆེར་ཡ་ཧན་ཀྲང་གི་ཨ་ནི་ག་རེ་ཟེར་དགོས་རེད། ཡ་ཧན་ཀྲང་གི་བཟོ་བཅོས་བྱེད་རྒྱུ་གི་ཨ་ནི་ཏཱ་ལའི་བླ་མ་གི་ཏཱ་ལའི་བླ་མ་གི་ནན་ཤི་གི་ཡུན་ཀྲེང་གོང་མ་ལ་ཕུལ་རྒྱུ་གི་གྲངས་ཀ་ལུང་འདྲེན་16དེ་ནང་དེ་དང་ཕལ་ཆེར་མཐུན་གི་ཡོད་ཡ་འདྲ་བོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ན། སེར་མོ་བ་འབུམ་གསུམ། གི་སྒང་ལ་ཨ་ནི་ད་ལྟ་ཞིང་བྲན་འབུམ་དྲུག་དང་ཁྲི་ལྔ་བཞག་ཨ་ནི་དེའི་མཐའ་མཇུག་མ་ཡོང་དུས་སྒང་ལ་གྲངས་འབོར་དེ་འབུམ་དགུ་དང་ཁྲི་བདུན། ད་དེ་སྤྱིའི་མི་འབོར་དེ་ཆགས་ཀྱི་ཡོད་རེད། ད་བོད་མི་ས་ཡ་གཅིག་རྒྱ་ནག་དམར་ཤོག་གིས་བཤད་ཡ་ནང་བཞིན་ས་ཡ་གཅིག་གི་ནང་ལོགས་ནས་ཨ་ནི་འབུམ་དགུ་དང་ཁྲི་བདུན་འཐེན་བྱས་ན་ཨ་ནི་ཁྲི་གསུམ། ད་ཁྲི་གསུམ་ཆད་བསྡད་ཡོད་རེད། ད་ཁྲི་གསུམ་ཆད་ཡ་དེ་ཨ་ནི་ད་བཤུ་གཞོག་གྲལ་རིམ་དང་ཡང་ན་ཨ་ནི་སྤྱིར་བཏང་གི་ད་འབངས་མི་སེར་གི་གྲངས་ཀ་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་ན་ཡང་ད་འདི་འདྲ་ཡིན་ན། ཡང་ག་རེ་ཆགས་ཡོད་རེད་ན། ད་བོད་ཀྱི་ཞིང་བྲན་གྱི་བརྒྱ་ཆ་གི་གྲངས་ཚད་དེ་མི་འབོར་ཡོངས་ཀྱི་བརྒྱ་ཆ་65་མ་གཏོགས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ག་རེ་ཟེར་རེད། བཤུ་གཞོག་གྲལ་རིམ་ཁྲི་གསུམ་དེ་ལ་ཨ་ནི་བཤུ་གཞོག་བྱེད་ས་གི་ཨ་ནི་ཞིང་བྲན་ཁོ་རང་ད་ཐོབ་གོ་ཁོ་རང་ཡོང་བ་མ་རེད། ག་རེ་ཟེར་ན་ཞིང་བྲན་ཚང་མ་ཨ་ནི་དགོན་པ་གི་ལ་དབང་གི་ཡོད་རེད། ད་དེ་འདྲ་གི་ད་གང་ལྟར་ཀྱང་དེ་ད་ང་ཚོས་ངོ་སྤྲོད་བྱེད་ཡོང་དུས་ཧ་གོ་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བོད་གི་ལོ་རྒྱུས་ལ་བཟོ་བཅོས་རྒྱས་རྫུན་བཟོ་མང་པོ་ཅིག་བྱས་དུས་སྒང་ལ་ད་ཁོ་ཚོ་དཔེ་དེ་ནང་ལོགས་ལ་ཨ་ནི་ནང་འགལ་རྐྱང་རྐྱང་གི་ཁེངས་བསྡད་པའི་དེ་རེད། ད་ཁོ་རང་ཚོ་གི་བྱེད་སྤྱོད་གི་གྲངས་ཀ་དང་ཁོ་རང་ཚོ་གི་བྱེད་སྤྱོད་བརྒྱ་ཆ་དེ་ཚོ་རྩ་བ་ཉིད་ནས་མཐུན་ཐུབ་ཀྱི་ཡོད་པ་མ་རེད། ད་ཁོ་རྒྱ་ནག་དམར་ཤོག་ཚོ་གི་ཡིག་ཆ་ནང་ལོགས་ཚང་མ་ནི་ད་ནང་འགལ་འདི་འདྲ་ཆགས་རེད་ཡ། འདི་འདྲ་གི་གནས་སྟངས་ཅིག་རེད། ད་གོང་གི་གནས་ཚུལ་འདི་ལ་ནི་ད་རྩོམ་པ་པོ་གི་དོན་ཆུང་ཆུང་ཅིག་བཤད་འདུག་དེ་ལ་དོན་ཚན་གསུམ་འདྲ་བོ་ཅིག་བྱས། ད་དོན་ཚན་དང་པོ་དེ། ད་རྩོམ་པ་པོ་སྨྱུག་ཐོགས་པ་ངས་ད་བདེན་དཔང་དང་ད་ཁུངས་ཐུབ་ཅིག་ཁག་པོ་ཡིན་པ་དེ། དེ་ཨ་ནི་རྒྱ་ནག་གི་ད་ཆིན་རྒྱལ་རབས་དང་མི་སེར་རྒྱལ་ཁབ་གི་ཨ་ནི་ད་བོད་གི་མི་འབོར་གི་གྲངས་ཀ་རྩ་བ་ཉིད་ནས་ཨ་ནི་རག་ཐུབ་མེད་ཡ་འདི་གི་རག་མ་ཐུབ་ཡ་གི་དཀའ་ངལ་དེ་ལ་ཨ་ནི་རྒྱ་ནག་དམར་ཤོག་གི་དཔེ་དེ་ད་དེ་ལ་རམ་འདེགས་ཆེན་པོ་ཅིག་བྱས་ཡོད་རེད། ག་འདྲ་རམ་འདེགས་བྱས་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གིས་ཨ་ནི་ནང་སོག་སློབ་གྲྭ་ཆེན་མོ་གི་ཨ་ནི་སློབ་དཔོན་གཞོན་པ། སློབ་སྤྱི་གཞོན་པ། རྒྱ་ནག་སྤྱི་ཚོགས་ཚན་རིག་གླིང་གི་མི་རིགས་ཞིབ་འཇུག་ཁང་གི་ཨ་ནི་འགན་འཛིན་ཡ་ཧན་ཀྲང་མཚན་ནས་ཁོ་རང་ལ་ཨ་ནི་ཁོ་རང་ལ་ཨ་ནི་ད་ལྟ་ཕྱི་ལོ་1845་གི་སྐབས་སུ་ཨ་ནི་ཝེ་ཡོན་གྱི་ལུང་འདྲེན་བྱེད་རྒྱུ་གི་ཁུངས་ལུང་མི་གསལ་བ། ཕལ་ཆེར་སྤྱི་ལོ་1750འི་སྐབས་ཀྱི་ལག་བྲིས་མ་ནས་ནང་བཀོད་རྒྱུ་དེ་ལ་ཡང་ག་རེ་ཟེར། བཟོ་བཅོས་དང་གཡོ་བཅོས། གསར་གཏོད་དེ་འདྲ་བྱས་ནས། ཨ་ནི་མཐའ་མཇུག་ད་ཨ་ནི་ད་ག་རེ་གསར་བ་ཟིག་རེད་ཟེར་ན། ཨ་ནི་ཕལ་ཆེར་ཅིག་ཁུངས་ལུང་ཡོད་པ་འདྲ་བའི་ཨ་ནི་ཡ་ཧན་ཀྲང་གི་གྲངས་ཀ་ཟེར་ཡ་དེ་ད་སླེབས་ཡ་རེད་ཟེར། ད་དེ་བཟོས་དུས་སྒང་ལ་ཨ་ནི་ད་ཁ་སང་དེ་རིང་ཨ་ནི་ད་རྒྱ་ནག་གི་བོད་ཀྱི་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་རྣམས་ཀྱིས་ཨ་ནི་ད་ཁོ་རང་ཚོ་གི་དེབ་དང་ཡིག་ཆ་དང་ད་སྟོང་ཕྲག་མང་པོའི་ནང་ལོགས་ལ་ཨ་ནི་ད་བེད་སྤྱོད་བྱས། ཡ་ཧན་ཀྲང་གི་གྲངས་ཀ་དེ་བེད་སྤྱོད་བྱས་ཡོད་པ་རེད། ད་ཡ་ཧན་ཀྲང་ལྟ་བུ་ཚོ་ནི་འདི་འདྲ་དཀའ་ལས་བརྒྱབ་ནས་ཨ་ནི་མཐའ་མཇུག་ཟེར་རྒྱུ་གི་མཐའ་མཇུག་ཐོན་རྒྱུ་གི་གྲངས་ཀ་དེ་ཡང་ཨ་ནི་རྫུན་མ་ཡིན་པ། འདི་གི་ད་ག་རེ་བདེན་དཔང་བྱས་ཡོད་པ་རེད་ཟེར་ན། ད་རྒྱ་ནག་དམར་ཤོག་གི་བོད་ཀྱི་ལས་དོན་ དྲིལ་བསྒྲགས་བྱེད་ཡག་གི་མ་ལག་དེ་འདྲ་ཆེན་པོ། ལས་ཁུངས། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་སྟོབས་ཆེན་ཡིན་པ་གི་ད་མ་ལག་དེའི་གི་ཨ་ནི་བོད་ཀྱི་མི་འབོར་དང་བོད་ཀྱི་ཞིང་བྲན་གྱི་སྐོར་གྱི་ཨ་ནི་ཁུངས་ལུང་ལྡན་པ་དང་འདི་ལས་ལྷག་པའི་ཨ་ནི་གྲངས་ཀ་ཅིག་ཨ་ནི་རྙེད་ཐུབ་ཡོད་མ་རེད། མེད་པ་དེ་ཨ་ནི་བདེན་དཔང་བྱེད་ཡ་རེད། ད་གཉིས་པ་དེ། ད་ཡོང་ཁུངས་མི་གསལ་བ། ནང་འགལ་རྐྱང་རྐྱང་ཡིན་པ། ཨ་ནི་ཕྱིའི་རྣམ་པ་སྒང་ནས་ཨ་ནི་དོན་སྙིང་མི་ལྡན་པ་གི་དེ་འདྲ་གི་ད་བོད་ཀྱི་གྲངས་འབོར་སྐོར་ཅིག་ཐོན་རེད། དེ་ལ་ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་བོད་རིག་པའི་མཁས་པ་གྲགས་ཅན་དེ་ཚོ་གི་གཡོ་ཇུས། ད་རྒྱ་ཡིག་ཚོན་ཀའི་ཟེར་བྲིས་འདུག་ད་འདི་ལ་གཡོ་ཇུས་ལབ་དགོས་མ་རེད་པས། ད་འདི་ལ་གཡོ་སྒྱུ་གི་སྒང་ནས་ཨ་ནི་གཡོ་དང་ཐབས་ཀྱི་སྒོ་ནས་ཨ་ནི་བཅོས་བསྒྱུར་བྱེད་ཡ་དེ་འདྲ་འདྲ་བོ་ཅིག་རེད་བ། ཨ་ནི་གཡོ་ཇུས་ཀྱི། ཨ་ནི་གཡོ་ཇུས་བྱེད་ཡ་དེ་ཨ་ནི་བོད་མན་ཇུའི་བཙན་རྒྱལ་གྱི་ཁོངས་གཏོགས་ཡིན་པ་དེ་གི་ཨ་ནི་བདེན་དཔང་ལ་གོ། དེ་ཡང་ཨ་ནི་མཐའ་མཇུག་ཆི་ཆ་རིག་ན་ཨ་ནི་བོད་ཀྱི་སྤྱི་ཚོགས་རྙིང་པ་ལ། བོད་ཀྱི་སྤྱི་ཚོགས་རྙིང་པ་གི་ཞིང་བྲན་ལ་ཨ་ནི་གཉའ་གནོན་བྱེད་ཡ་གི། དེ་ཐེར་འདོན་བྱེད་ཡ་དང་ཞུ་གཏུག་བྱེད་ཡ་གི་ཨ་ནི་ད་ལོ་རྒྱུས་རྒྱུ་ཆ་ད་གྲགས་ཅན་ཅིག་ཏུ་ཁོ་ཚོས་བཟོས་ཆ་རེད། ད་ཡིན་ན་ཡང་། ད་ལུང་འདྲེན་བྱས་ཡ་དེབ་དེ་ཚོའི་ནང་ལུང་འདྲེན་བྱས་ཡ་ཡི་གེ་དེ་ཚོ་ལ་ཨ་ནི་རྒྱ་ནག་པ། རྒྱ་ནག་གི་རྒྱ་ནག་པ། ཡང་ན་རྒྱ་ནག་གི་མི་གིས་ཨ་ནི་ཁོ་རང་ཚོ་གི་མེས་པོ་གི་བྲིས་རྒྱུ་གི་ཡིག་ཚང་། ཐ་ན་པའེ་ཏུའུ་ལྟ་བུ། ད་ཏཱ་ལའི་བླ་མ་གི་འཁྲུངས་འདས་དེ་ཚོ་ལ་ཟེར་གི་རེད་བ། དེ་ལྟ་བུ་ལ་ཅིག་ལྟ་ཡིན་ན། དེ་ཚོ་ལ་ཅིག་ལྟ་འཛིན་བྱེད་ཡ་ཡིན་ན། ད་གྲངས་ཀ་དེ་ཚོ་ཏག་ཏག་བསྡད་མེད་ཡ། དེ་ཏན་ཏན་མིན་པ་དེ་རང་བཞིན་གྱིས་མཐོང་གི་རེད། དེ་མ་ཚད་ཨ་ནི་ད་ལྟ་མི་འབོར་གྱི་གྲངས་ཀ་དང་ད་ཞིང་བྲན་གྱི་གྲངས་ཀ་དང་དེའི་གྲངས་ཀ་འདི་ཚོ་ཨ་ནི་གྲངས་ཀ་རང་གི་ངོ་བོ་ཐོག་ནས་ཨ་ནི་མར་བལྟས་ཡོང་དུས་སྒང་ལ། ཐ་ན་སློབ་ཆུང་གི་ད་ཨང་རྩིས་ཀྱི་ད་རྩིས་འགྲོས་འདིའི་བསམ་བློ་ཅན་ཡོད་པ་དེ་འདྲ་ཅིག་གི་ཐོག་ནས། དེ་འདྲ་གི་བསམ་བློ་ཅན་ག་རེ་ཟེར། སློབ་ཆུང་གི་ཨང་རྩིས་ཀྱི་ཆུ་ཚད་ཡོད་པ་དེ་འདྲ་གི་དང་ཨ་ནི་ད་དེ་འདྲ་གི་ཆུ་ཚད་ཡོད་པ་ཅིག་གིས་བལྟས་ཡིན་ན་ཡང་དེ་འགལ་བ་ཡིན་པ་དེ་མཐོང་གི་རེད། ད་རྒྱ་ནག་དམར་ཤོག་གིས་ཞིང་བྲན་དྲིལ་བསྒྲགས་འདི་མུ་མཐུད་དུ་ནི་དྲིལ་བསྒྲགས་བྱས་ནས་ནི་ཨ་ནི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། དེ་མ་ཚད་ཨ་ནི་ད་མི་མང་པོ་ཅིག་གིས་འབངས་མི་སེར་མང་པོ་ཅིག་གིས་ཨ་ནི་དེ་ལ་ངོས་ལེན་བྱེད་ཀྱི་ཡོད་པ་རེད། འདི་གི་ཆི་ཟིག་མཚོན་གི་ཡོད་པ་རེད་ཟེར་ན། རྒྱ་ནག་སྐམ་ས་ཆེན་མོ་གི་རིག་གནས་གི་གནད་དོན་ཅིག་མཚོན་གི་ཡོད་པ་རེད། རིག་གནས་གི་གནད་དོན་དེ་བོད་གི་བདག་དབང་གི་གནད་དོན་ལས་ཧང་སང་ཡ་གི་ཚབས་ཆེན་ཡིན་པ་དེ་མཚོན་གི་ཡོད་པ་རེད། ད་གསུམ་པ་དེ། ད་ག་རེ་ཟེར་ན། ལས་སླ་བོ་གི་ཨ་ནི་ང་ཚོ་གི་ལོ་རྒྱུས་ཀྱི་ཆ་དང་ཡིག་ཆ་དེ་ཚོ་ག་རེ་ཟེར་ན། ལས་སླ་བོ་ཨ་ནི་ཀློག་ཐུབ་ཡ་གི་ལོ་རྒྱུས་ཀྱི་ཆ་དང་ཡིག་ཆ་དེ་ཚོ་ལ་ཨ་ནི་འདི་ལྟ་བུའི་ག་རེ་ཚོད་མེད་ལུགས་མེད། ཞེད་སྣང་ཚ་སྣང་མེད་པའི་སྒོ་ནས་ཨ་ནི་གཡོ་ཇུས་བྱས་ནས་ཨ་ནི་རྫུན་བཟོ་ཞིག་བྱེད་ཀྱི་ཡོད་པ་རེད། འདི་འདྲ་ད་ཡོངས་གྲགས་ཀྱི་ལྟ་ཐུབ་ཡ་གི་ཡིག་ཆ་དེ་ཚོ་དེ་འདྲ་བཟོ་བཅོས་ཀྱི་སྐོར་ན། ད་མི་མང་གིས་ལྟ་མ་ཐུབ་ཡ། ཁུངས་གཏུགས་བྱེད་མ་ཐུབ་ཡ་གི་རྒྱ་ནག་དམར་ཤོག་གི། རྒྱ་ནག་དམར་ཤོག་གཞུང་ཕྱོགས་ཀྱི་ཡིག་ཆ་རྒྱུ་ཆ་དེ་ཚོ་ལ་ཨ་ནི་ཡིད་ཆེས་བྱེད་ ཆགས་ཡ་གི་ཚད་ག་ཚད་ཅིག་ཡིན་པ་དེ་ཨ་ནི་ད་བསམ་བློ་བཏང་ན་ཧ་ཤེས་ཐུབ་པ་ཅིག་རེད། དེ་གཞན་ད། སྤྱིར་བཏང་། བོད་ལ་གཞི་རྒྱ་ཆེ་བའི་ཞིང་བྲན་གྱི་ལམ་ལུགས་དེ་ཡོད་མེད་དང་། ཡོད་མེད་དེ་དང་ཨ་ནི་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་མེད་དེ་གཉིས་ཨ་ནི་གནད་དོན་ཁ་ཁ་ཅིག་རེད། དེ་གཉིས་འབྲེལ་བ་ཆགས་ཀྱི་འབྲེལ་བ་མེད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། དེ་གཉིས་གནད་དོན་མ་འདྲ་ཡ་གཉིས་རེད། ད་ཡིན་ན་ཡང་། ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་ནང་ལོགས་ནས་ཨ་ནི་བོད་ཀྱི་ཞིང་བྲན་བཅིངས་འགྲོལ་བཏང་ཡ་དེ་ཨ་ནི་རྒྱ་ནག་དམར་ཤོག་གི་དམག་མི་བོད་ལ་ཡོང་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་གཅིག་ལ་བགྲང་གི་ཡོད་པ་རེད། དེ་ཡིན་པའི་ཆ་ནས། ད་ལེའུ་འདིའི་གི་ཨ་ནི་མཇུག་ལེའུ་གསུམ་པ་དོན་ཚན་བཞི་བ་གི་བམ་པོ་གསུམ་པ་གི་ལེའུ་བཞི་བ་གི་དོན་ཚན་བརྒྱད་པ་ནང་ལོགས་ནས་ད་ལྟ་མུ་མཐུད་དུ་ཨ་ནི་ཆ་ཚང་བོ་དང་གཏིང་ཟབ་པོའི་སྒང་ནས་ཨ་ནི་བོད་ཀྱི་ཞིང་བྲན་ཟེར་ཡ་འདིའི་སྐོར་ལ་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན། འོ་ཡ། ད་དེ་འདྲ་འདྲ་བོ་ཅིག་རེད། ད་དུས་ཚོད་མང་པོ་ད་མི་འདུག་དེ་འདི་སྒང་ལ་འདི་ནས་ཚན་པ་གཅིག་མུ་མཐུད་དུ་ད་མར་ཅིག་ངོ་སྤྲོད་བྱེད་ཐུབ་ཀྱི་ན་བསམ་གི། ད་དུས་ཚོད་སྐར་མ་ཁ་ཤས་ཅིག་ཨ་ནི་གསོལ་རས་གནང་རོགས་གནང་ཞུ་ཡིན། ད་དེ་ནས་དེ་རིང་ངོ་སྤྲོད་བྱེད་ཚན་པ་གཉིས་པ་དེ། ད་ད་ལྟ་གི་རྒྱའི་ཡིག་ཆ་ནང་ལོགས་ལ་འཁོད་པའི་ཨ་ནི་བོད་ཀྱི་ཚོ་བ་39་ཟེར་ཡ་གི་དེའི་གི་མི་འབོར་གི་ཡིག་ཆ་དེ་ལ་ཨ་ནི་ད་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ག་རེ་ཐེར་འདོན་བྱེད་ཐུབ་ཀྱི་འདུག་ཟེར་ན། ཐེར་འདོན་བྱེད་ཡ་དེ་ཨ་ནི་མན་ཇུ་ཆིང་སྲིད་གཞུང་ལྟ་བུ་མཚོན་ན། ཐ་ན་བོད་གཞུང་གི་ཁྱབ་ཁོངས་ཀྱི་ཤར་ཕྱོགས་ན་ཡོད་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་ལ་ཡང་བདག་དབང་མེད། དེ་ཚོ་ལ་བདག་དབང་ཡོད་ཟེར་ཡ་དེ་ཡང་འུད་ཤོབ་བྱས་པ་ཙམ་རེད་ཟེར། དོན་དངོས་སུ་ཨ་ནི་དེ་ལ་ཡང་བདག་དབང་མེད་གི་ཟེར་དེ་རེད། ད་གཤམ་དུ་ཨ་ནི་བོད་ཀྱི་དཀར་ཆག་ཟེར་ཡ་དེའི་ནང་ལོགས་ནས་བོད་ཀྱི་ཚོ་བ་39་ཟེར་ཡ་དེའི་སྐོར་བྲིས་རྒྱུ་མར་ལུང་འདྲེན་བྱས་འདུག་ད་དེ་ལུང་འདྲེན་17་པ་དེ་རེད། ད་འདི་གི་ལུང་འདྲེན་འདི་གི་ཡོང་ཁུངས་དེ་བོད་ཀྱི་དཀར་ཆག་ཞི་ཙང་ཀྲི་ཟེར་ཡ་དེ། དེ་གི་ནང་ལོགས་ཀྱི་ཝེ་ཧྥན་ཟེར་ཡ་དང་ཞི་ཧྥན་ཟེར་ཡ་དེ་རེད། ད་དེབ་འདི་པར་སྐྲུན་བྱེད་མཁན་དེ་བོད་རང་སྐྱོང་ལྗོངས་མི་དམངས་པར་སྐྲུན་ཁང་གིས་པར་སྐྲུན་བྱེད་རྒྱུ་བྱས། དེ་གི་ཤོག་གྲངས་དེ་41་ནས་ཨ་ནི་ད་ཐའེ་ཝན་གྱི་དེབ་པར་སྐྲུན་བྱེད་རྒྱུ་དེ་ན་42་བྲིས་ཡོད་རེད། དེ་ནོར་ཤག་ཨ་ནི་43། 41་ནས་43་བར་དུ་ཟེར་ཡ། དེ་བཟོ་བཅོས་རྒྱག་རོགས་གནང་། དེབ་ཡོད་ནི་ཚེ་དེ་42་ཟེར་ཡ་དེ་མ་རེད། 43་ཟེར་ཡ་རེད། འོ་ད་འདི་ནས་ད་གསར་དུ་ད་ཅིག་བུང་བ་འདུལ་ཡ་དང་ཡང་ན་བུང་བདག་པོ་བྱེད་ཡ། ཡང་ན་གསོ་སྐྱོང་བྱེད་ཡ་གི་ད་ནན་ཁྲིན་པ་ཡན་སོགས་ཨ་ནི་ད་བོད་ཀྱི་ཚོ་བ་79་ཟེར། ད་དེ་ལ་ཨ་ནི་ཞིབ་འཇུག་བྱེད་དུས་སྒང་ལ་ས་དེ་ཚོ་ཨ་ནི་ཐུ་བྷོད་ཀྱི་ས་རེད་ཟེར། ད་བོད་ཐུ་བྷོད་ས་རེད་ཟེར། དེ་གང་ན་ཡོད་ནི་ཟེར་ན་སི་ཁྲོན་དང་བོད་དང་ཨ་ནི་ཟི་ལིང་གསུམ་གྱི་ཨ་ནི་ས་མཚམས་དེའི་བར་དུ་ནས་ཡོད་རེད་ཟེར། ད་གོང་མ་ཡུན་ཀྲིན་ཁྲི་ལོ་དགུ་པ་ལ་ཨ་ནི་དེ་ཚོ་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར། དེ་ནས་ཁྲི་ལོ་10་པ་གི་དབྱར་ཁ་ལ། ཟི་ལིང་ལ་ཐག་ཉེ་བ་དེ་ཚོ་ཟི་ལིང་གི་ཁྱབ་ཁོངས་དང་དབང་སྒྱུར་བྱེད་ཀྱི་ཡོད་རེད། བོད་ལ་ཉེ་བ་དེ་ཚོ་ཨ་ནི་བོད་ཀྱི་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་ད་དེ་ལ་རིགས་ལ་དབྱེ་བ་དང་དེ་བྱས་རེད། དེ་རིགས་ལ་དབྱེ་བ་བྱས་ན་ཨ་ནི་ཚོ་བ་79་དེ་ཨ་ནི་ད་ཅིག་གྲོང་འདི་ག་རེ་ཟེར་རེད། ད་མིང་དེ་ཚོ་མར་གོང་དུ་དེ་སྒང་ལ་མིང་གི་དེ་ཚོ། ད་འདི་ཚོ་བ་39་སྐོར་ལ་ངས་བསྒྱུར་དུས་སྒང་ལ་ད་བོད་ཀྱི་སྤྱིར་བཏང་གི་ཧོར་ཚོ་བ་39་ཟེར་ཡ་དང་ ད་ལྟ་འདིའི་ནང་ལོགས་ལ་བཤད་བཞིན་པའི་ཚོ་བ་39ཟེར་ཡ་འདི་ནི་སྤྱིར་བཏང་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་ཆིག་མ་འདྲ་བོ་ཆགས་དགོས་ཡ་འདྲ་བོ་ཅིག་རེད་དེ། ཨ་ནི་ད་སྡེ་བ་དེ་ཚོ་གི་མིང་མ་ད་ནི་མི་མང་པོ་ལ་སྐད་ཆ་དྲིས་ནས། ཨ་ནི་ད་ལྷག་པར་དུ་དེའི་སྐོར་ལ་ཞིབ་འཇུག་བྱེད་མཁན་མི་མང་པོ་ལ་སྐད་ཆ་དྲིས་ནས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ངོས་འཛིན་བྱེད་ཐངས་ཀྱི་ཚོ་བ་39། ཧོར་ཚོ་བ་39ཡིན་ན་འདྲ། ཚོ་བ་39དེའི་མ་མིང་དེ་ཚོ་མར་བསྒྲིགས་ནས། ཨ་ནི་རྒྱ་ཡིག་གི་ཡིག་ཆ་ནང་ལོགས་ཀྱི་མིང་དེ་ཚོ་མར་ཐོ་ཐུབ་ཡོང་དུས་སྒང་ལ། ད་དེ་དཔེ་དེ་ཁ་ལ་ཁག་པོ་འདྲ་བོ་ཅིག་རེད་ཤག་ཐོ་ཐུབ་ཡ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་འདི་སྒང་ལ་ད་གང་ལྟར་ཀྱང་ད་འདི་ནང་བྲིས་ཡ་གི་ཚོ་བ་39འདི་ལ་ཨ་ནི་བསྡོམས་པས་དུད་ཚང་4889ཡོད་ཟེར། ཨ་ནི་དེ་འདྲ་བཀོད་ཡོད། ད་གོང་གི་དོན་ཚན་བཞི་བ། དོན་ཚན་བཞི་བ། ལེའུ་བཞི་བ་དོན་ཚན་གསུམ་པ་གི་ནང་ལོགས་ཀྱི་དོན་ཚན་ཆུང་བ་གཉིས་པ་དང་གསུམ་པ་དེ་ཚོའི་ནང་ལོགས་ཀྱི་ནི་ལུང་འདྲེན་དྲུག་པ་བདུན་པ་བརྒྱད་པ། དེ་ནས་རེའུ་མིག་གསུམ་ཚེག་བཞིབི་དང་གི་ནི་གྲལ་གཉིས་པ་གསུམ་པ་བཞི་བ་དེ་ཚོའི་ནང་ལོགས་ལ་ནི་ཇ་ཆེན་གི་ནི་ག་རེ། ཁྲིམས་སྲོལ་ལམ་ལུགས་ནི་འདི་དང་། ཨ་ནི་དེ་ཀོང་ཞི་དང་ནང་བཞིན་ད་ཆིང་གི་ལོ་རྒྱུས་མ་ཟིན་ཀོང་ཞི་གི་ཁྲིམས་སྲོལ་ལམ་ལུགས་ནི་འདི་དང་ནང་བཞིན་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་འདི་ཚོ་ནང་ལོགས་ལ་གོ་རྒྱུ་གི་ཨ་ནི་ཚོ་བ་39གི་གྲངས་འབོར་དེ་དེ་རེད། དེ་འདི་སྒང་ལ་ད་ད་ལྟ་ནི་ལུང་འདྲེན་17ནང་ལོགས་ཀྱི་ད་གྲངས་ཀ་4800། དུད་ཚང་4889ཟེར་ཡ། འདི་འདིའི་གྲངས་འབོར་འདི་ཨ་ནི་ད་གི་རེའུ་མིག་གསུམ་ཚེག་བཞིབི་གི་ཨ་ནི་གྲལ་དང་པོ་ནང་ལ་བཀོད་ཡོད་རྒྱུ། ཐིག་ཕྲེང་དང་པོ་ནང་བཀོད་ཡོད་རྒྱུ་དེ། ཐིག་ཕྲེང་དང་པོ་ནང་བཀོད་ཡོད་རྒྱུ་དེ་རེད། ད་འདི་རེའུ་མིག་གསུམ་ཚེག་བཞིབི་གི་ཡི་ཨ་ནི་གསལ་བོ་སྟོན་པ་དེ་ག་རེ་སྟོན་ཡོད་རེད་ཟེར་ན། ད་ཧྥུ་མིན་ཟེར་ཡ་འདི་ཨ་ནི་ད་ཅིག་མན་ཇུ་ནང་ཁུལ་གྱི་འབངས་མི་སེར་ཟེར་ཡ་དེ་ཚོ་ད་དཔེར་ན་ཧྥུན་ཐིན་དང་ཧྲན་ཏུང་གི་མི་འབོར་དེ་ཡིན་པ། དེ་ཚོ་ལ་ཨ་ནི་ལོ་ཚིགས་དང་ཨ་ནི་ཡིག་ཚང་གི་ཁོངས་དང་དེ་ཚོ་ཡིག་ཚང་ནང་ལོགས་ལ་ད་དེ་ལོ་རེ་རེ་རེ་ཨ་ནི་འགྱུར་བ་འགྲོ་གི་ཡོད་ཡ། མཐའ་མ་གོ་ད་ཨ་ནི། ད་ལྟ་སོག་པོ་གི་ས་ཆ་ཆུང་ཆུང་ཐང་ནུ་ཝུ་ལན་ཧའེ་ཀུང་པོ་ཧུ་ཟེར་ཡ་འདི་ལྟ་བུ་མཚོན་ན་ཡང་ད་དུད་ཚང་100ལྷག་ཅིག་མ་གཏོགས་ཡོད་མ་རེད། ད་འདི་མཐའ་མཚམས་གི་ད་འབངས་མི་ཡིན་ཟེར་གོ། ད་འདི་གི་གྲངས་འབོར་འདི་ཚོ་ཡང་ཨ་ནི་ད་དུད་ཚང་100ལྷག་ཙམ་མ་གཏོགས་ཡོད་མ་རེད། ད་འདི་ཚོ་ལ་འགྱུར་བ་འགྲོ་ཡོད་རེད། ད་ནང་བཞིན། ད་ཆིང་གི་ལོ་རྒྱུས་མ་ཟིན་བྲིས་དུས་སྒང་ལ་ད་གོང་གི་སོག་པོའི་ས་ཆ་དེ་ཚོ་ཨ་ནི་ཨུ་རུ་སུ་གི་ཁྱབ་ཁོངས་ན་བྱུང་ཡོད་རེད། དེ་འདྲའི་སྒང་ལ་ད་གལ་ཏེ་ཨ་ནི་གཞུང་གི་བྲིས་རྒྱུ་ལོ་རྒྱུས་ཡིག་ཚང་ནང་ལོགས་ལ་ངོ་མ་ནང་བཞིན་རང་མན་ཇུ་གི་མངའ་ཁོངས་ཡིན་ཟེར་དེ་འདྲ་གྲངས་འབོར་བྲིས་ན། མི་འབོར་བྲིས་ན་ཨ་ནི་རྒྱ་ནག་གི་ཨུ་རུ་སུ་གི་ངོ་རྒོལ་བྱེད་ཡིན་པས་ཨ་ནི་བྱེད་རྒྱུ་ཡིན་པས་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ནང་ལོགས་ལ་ད་ལྟ་གོང་གི་སོག་པོའི་ས་ཆ་དེ་གི་མི་འབོར་དེ་འཁོད་ཡོད་མ་རེད། ད་འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ད་ཡིག་ཚང་དེ་ཚོ་ལོ་རེ་རེའི་ནང་ཨ་ནི་ཅིག་ག་རེ་ཟེར་གྲངས་འབོར་དེ་ཚོ་གསལ་བོ་བཟོ་ཡ་དང་དེ་ལ་གཟབ་ནན་བྱེད་ཡ་དང་དེ་ལ་ད་ག་རེ་ཟེར་དགོས་རེད། ད་གསར་བ་ལོ་རེ་རེ་འགྱུར་བ་གཏང་གི་ཡོད་ཡ་དེ་གསལ་བོ་མཚོན་གི་ཡོད་རེད། ད་ཡིན་ན་ཡང་ད་བོད་ཀྱི་ཚོ་བ་39ཟེར་ཡ་དེའི་གི་གོ་སྟངས་དཔེ་དེ་ད་རྩ་བ་ནས་མི་འདྲ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་གོང་གི་ཡིག་ཚང་གཞུང་འབྲེལ་གྱི་གཞུང་གི་བྲིས་རྒྱུའི་ཡིག་ཚང་ད་ཅ་ཆིང་ཁྲིམས་སྲོལ་ལམ་ལུགས་ནས་འདི་དང་ཀོང་ཞི་ཁྲིམས་སྲོལ་ལམ་ལུགས་ནས་འདི་ད་ག་ནང་བཞིན་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་འདི་ཚོའི་ནང་ལོགས་ལ་ནི་བྲིས་རྒྱུའི་གྲངས་འབོར་དེ་དང་ཨ་ནི་སྤྱི་ལོ་1750ཐམ་པ་གི་སྐབས་སུ་ཨ་ནི་ཡོང་ཁུངས་མི་གསལ་བའི་ལག་བྲིས་མ་བོད་ཀྱི་དཀར་ཆག་ཟེར་ཡ་དེའི་གི་ཐོག་མ་འཁོད་རྒྱུ་གི་4880། དུད་ཚང་4889ཟེར་ཡ་འདི་ཨ་ནི་ལོ་200གི་ནང་ལོགས་ལ་ཨ་ནི་འགྱུར་བ་གཅིག་གི་བཏང་ཡོད་མ་རེད། འགྱུར་བ་འགྲོ་ཡོད་མ་རེད། མི་དུད་ཚང་གཅིག་གི་ཉུང་རུ་འགྲོ་ཡོད་མ་རེད། དུད་ཚང་གཅིག་གི་མང་རུ་འགྲོ་ཡོད་མ་རེད། ད་ག་ནང་བཞིན་ད་གོང་གི་ཡིག་ཚང་ཆེན་པོ་བཞི་བོ་འདི་དག་གི་གཅིག་གྱུར་གྱི་ཁོ་རང་ཚོ་གི་གྲངས་ཀ་དེ་ག་བ་ནས་ཡོང་བ་ཡིན་ན་ཡོང་ཁུངས་ཤེས་ཡོད་མ་རེད། ད་ཡིག་ཚང་འདི་ཚོ་གི་ལོ་དུས་ཀྱི་ཆ་ནས་བཤད་ན་ད་བོད་ཀྱི་དཀར་ཆག་དང་ཆིང་གི་ལོ་རྒྱུས་མ་ཟིན་དེ་ཕལ་ཆེར་ཡུན་འབྲེལ་ལོ་བྱེ་བ་1730། བཤད་སྟངས་བྱས་ན་སྤྱི་ལོ་1734ཡིན་པ་འདྲ་བོ་བཤད་དགོས་པ་རེད། ཡིན་ན་ཡང་ཆིང་གི་ལོ་རྒྱུས་སྨྲ་སེང་གིས་ཨ་ནི་བདེན་དཔང་བྱེད་ཡ་དེ། ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིང་སྲིད་གཞུང་གི་ཐོག་མཐའ་བར་གསུམ་དུ། ད་བོད་ཀྱི་ཚོ་བ་39གི་གྲངས་ཀ་རག་ཡོད་ཡ་གཅིག་ཁོ་ན་དེ་ཨ་ནི་ད་ཅིག་ག་རེ། ཆེས་ཆེ་ན་ཕྱི་ལོ་1750ཐམ་པ་གི་སྐབས་སུ་བྱུང་བའི་ཨ་ནི་ཡོང་ཁུངས་མི་གསལ་བ། ཡོང་ཁུངས་མི་གསལ་བའི་གྲངས་ཀ་དེ་རེད། ཨ་ནི་དེ་ཡིན་པ་དང་། དེ་ག་མ་ཟད་ཨ་ནི་མན་ཇུ་ཆིང་སྲིད་གཞུང་ལ་མཚོན་ན་ནམ་ཡང་ཡང་ད་ལྟ་གི་གྲངས་འབོར་དེ་འགྱུར་བ་བཏང་ཡ་དང་། ཨ་ནི་དེ་ག་རེ་ཟེར་རེད། གྲངས་ཀ་དེ་འགྱུར་བ་བཏང་ཡ། ད་དེ་མང་ཉུང་གི་འགྱུར་བ་དེ་ར་འགྱུར་བ་བཏང་ཡ་དེ་འདྲ་གི་ནུས་པ་དང་དེ་འདྲ་ནུས་པ་མེད་ཡ་དེ་ཨ་ནི་བདེན་དཔང་དེ་མཚོན་གི་ཡོད་རེད། འདི་གི་ད་ཆི་ཟིག་ད་དེ་གི་ག་རེ་ཟེར་རེད། དེ་ཚང་གི་གྲངས་འབོར་དེ་འགྱུར་བ་བཏང་ཡ་ནུས་པ་མེད་ཡ་དང་དེ་འདྲ་ཡིག་ཆ་མེད་ཡ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་འདི་ག་རེ་མཚོན་དགོས་རེད་ཟེར་ན། དོན་དངོས་སུ་ཨ་ནི་མན་ཇུ་སྲིད་གཞུང་གི་བོད་ཀྱི་ཚོ་བ་39ཟེར་ཡ་འདི་ལ་དབང་སྒྱུར་བྱེད་ཡ་གི་ནུས་པ་མེད་ཡ་དེ་ད་གསལ་བོ་མཚོན་དགོས་ཡོད་རེད། ད་ནང་བཞིན་ཨ་ནི་ཚོ་བ་39འདི་ཆིང་སྲིད་གཞུང་གི་ཡིག་ཆ་ནང་ནས་གསལ་བོ་བརྗོད་ཡ་ལ་དེ་མན་ཇུ་ལ་གཏོགས་ཀྱི་ཡོད། མན་ཇུའི་མངའ་ཁོངས་ཡིན། དེ་མ་ཚད་དེ་གི་ཨ་ནི་མཐའ་མཚམས་ཀྱི་འབངས་མི་ཟེར་ཡ་དེ་ཡིན་ཟེར་ད་ལུང་འདྲེན་འཁྲུག་པ་བདུན་པ་བརྒྱད་པ་དགུ་པ་ནང་ལ་བཤད་ཡོད་རེད། དེ་འདྲའི་སྒང་ལ། ད་འདིའི་མུ་མཐུད་དུ་ད་རིགས་པས་མར་སྒྲུབ་པའི་ཡོང་དུས་སྒང་ལ། ད་བོད་ཀྱི་ཚོ་བ་39གི་དེ་ཨ་ནི་མཐའ་མཚམས་ཀྱི་འབངས་མི་ཡིན་ཟེར་གོ་རེད། དེ་བོད་ཀྱི་ཚོ་བ་39གི་ཡང་ནུབ་ཏུ་ཡོད་ཡ་གི། ཡང་བོད་གཞུང་གི་དབང་སྒྱུར་བྱེད་ཡ་གི་བོད་པ་དེ་ཚོ་ཐ་ན་ཨ་ནི་མཐའ་མཚམས་ཀྱི་འབངས་མི་གི་མཐའ་མཚམས་ལ་ཡང་མཐའ་མཚམས་ཀྱི་འབངས་མིའི་མཐའ་ཅན་ལ་ཡང་ག་རེ་ཟེར་དགོས་རེད། མཐའ་ཅན་གྱི་ཐོབ་ཐང་དེ་ཡང་རག་གི་ཡོད་མ་རེད། དེ་འདྲའི་སྒང་ལ་ད་མན་ཇུ་སྲིད་གཞུང་ལ་དེ་ཅིག་བདག་དབང་ཟེར་ཡ་དང་དབང་སྒྱུར་ཟེར་ཡ་ལ་སོགས་པ་དབང་ཆ་དེ་ཚོ་ད་རྦད་དེ་ག་རེ་ཟེར་དགོས་རེད། ཡོང་མི་སྲིད་པ་དང་ཡོང་མི་སྲིད་པ་ཅིག་རེད། ད་འདིའི་ནང་ལོགས་ནས་ཨ་ནི་བོད་ཀྱི་ཚོ་བ་39ལ་ཡང་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ། ད་བོད་ཀྱི་ཚོ་བ་39ལ་དབང་སྒྱུར་བྱེད་ཐུབ་ཀྱི་མེད་ན། ད་བོད་ཀྱི་ཚོ་བ་39གི་ཡང་ནུབ་ཏུ་ཡོད་ཡ་བོད་གཞུང་གི་དབང་སྒྱུར་བྱེད་བཞིན་པའི་ད་རྒྱ་ཆེའི་བོད་པ་དང་ད་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་བོད་གཞུང་གི་ཁྱབ་ཁོངས་ཀྱི་ས་ཆ་དེ་ཚོ་དབང་སྒྱུར་བྱེད་ཡ་ད་དེ་ལས་བཤད། ད་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་དེ་ད་དེ་ལས་བཤད་མ་དགོས་ཡ་ཅིག་རེད། འོ་ད་དེ་རིང་དུས་ཚོད་སྐར་མ་ཕལ་ཆེར་15འདྲ་བོ་ཟིག་འདས་སོང་ཟེར། ད་དོན་ཚན་འདི་གཉིས་ངོ་སྤྲོད་བྱེད་ཆོག་ཅེས། ད་དེ་ནས་ཨ་ནི་མཇུག་གྲུབ་ཀྱི་ཡིན། ད་ད་རེས་ཀྱི་ཚན་པ་འདི་གཉིས་ད་གལ་ཆེན་པོ་ཞིག་རེད་ཤག་གཅིག་དེ་རྒྱ་ནག་གི་ཞིང་བྲན་གྱི་གྲངས་འབོར་དེ་ཚོ་རྫུན་མ་བཟོས། ཨ་ནི་དེ་ལ་ད་ཁྱབ་བསྒྲགས་བྱས། ཨ་ནི་གྲངས་འབོར་དེ་ཚོ་མར་དངོས་གནས་ཀྱི་ཅིག་མཁས་པས་ཨ་ནི་མར་ཞིབ་འཇུག་བྱས་རྩིས་རེ་རེ་བྱས་ནས་མར་བསྡད་ཡོང་དུས་སྒང་ལ། ད་རྒྱ་ནག་དམར་ཤོག་གིས་བཤད་བཞིན་པའི་གྲངས་ཀ་དང་བཟོ་བཅོས་བྱེད་བཞིན་པའི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་འགལ་རྐྱང་རྐྱང་ཡིན་པ། ནང་ནས་འགལ་བ་ག་ཚད་ཅིག་ཡོད་ན་དེ་ཚོ་མར་ཐེར་འདོན་བྱེད་རྒྱུ་དེ་རེད། ད་གཉིས་པ་དེ་ཨ་ནི་རྒྱ་ནག་ད་མན་ཇུ་གི་ཡིག་ཆ་མང་པོ་ཅིག་ནང་བོད་ཀྱི་ཚོ་བ་39དབང་སྒྱུར་བྱེད་ཀྱི་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་མང་པོ་ཅིག་བྲིས་ཡོད་རེད། ད་དེ་དོན་དམ་པའི་དབང་སྒྱུར་བྱེད་ཀྱི་མེད་ཡ་དེ། ད་ཐ་ན་བོད་ཀྱི་ཚོ་བ་39གི་མི་འབོར་དེ་གྲངས་ཀ་ཅིག་ད་གང་ནས་ཡོང་པ་ཁུངས་ལུང་མེད་པའི་གྲངས་ཀ་ད་དུད་ཚང་4889ཟེར་ཡ་དེ། ད་རྒྱ་ནག་མན་ཇུ་གི་ཡིག་ཚང་ནང་ལོགས་ལ་ལོ་200ལ་དུད་ཚང་གཅིག་ཉུང་རུ་འགྲོ་མེད་པ། དུད་ཚང་གཅིག་མང་རུ་འགྲོ་མེད་པ་བཀོད་ཡོད་རེད། ད་དེ་མི་འབོར་དང་དུད་ཚང་ཟེར་ཡ་དེ་ལོ་རེ་རེ་ཡང་ན་ཉི་མ་ཁ་ཤས་ནང་ནས་འགྱུར་བ་འགྲོ་བ་དང་། ཡང་ན་ཟླ་བ་ནང་ནས་འགྱུར་བ་འགྲོ་བཞིན་པ་ཅིག་རེད། མི་འབོར་དང་དེའི་རིགས་འདི། དེ་འདྲའི་སྒང་ལ་ད་མན་ཇུ་གཞུང་གི་ལོ་200ལ་འགྱུར་བ་འགྲོ་མེད་ཡ་གི་གྲངས་ཀ་ཅིག་བེད་སྤྱོད་བྱས་རེད། ད་འདི་གིས་གཙོ་བོ་མཚོན་ཡ་དེ་ཨ་ནི་ད་མན་ཇུ་གཞུང་གི་བོད་གཞུང་གི་ཁྱབ་ཁོངས་དབང་སྒྱུར་བྱས་ད་ཕར་ཞོག་ཐ་ན་ད་ཁོ་རང་ཚོ་ཡིག་ཆ་ནང་ལ་ནན་གྱིས་ཐོན་ ཐོན་ཡོད་པའི་ཚོ་བ་བོད་ཀྱི་ཚོ་བ་39ཟེར་ཡ་དེ་ཡང་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་དེ་ཨ་ནི་གསལ་བོ་སྟོན་ཡ། འོ་དེའི་སྐོར་རེད། ལགས་སོ། ད་དེ་འདྲ་འདྲ་བོ་ཅིག་བྱས་ཨ་ནི། ཚང་མ་ཨ་ནི་གཟའ་མཇུག་སྤྲོ་བོ་ཞིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ལགས་སོ། རྗེས་མ་མཇལ་ཡོང་། ལགས་སོ། རྗེས་མ་མཇལ་ཡོང་།